དེ་བེད་སྤྱོད་བཏང་གི་ཡོད། དེ་དེ་ཨེགས་ཕོ་ལི་ཨེཊ་རེད། Drunk Elephant། ཞག་རྩི་དེ་བྱུག་གི། Fresh Blush། Laneige གི། ཧའི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བི་ཌི་ཡོ་དེ་ངའི་ཊོ་པིག་གཉིས་སྒང་བཟོས་ཡིན། དང་པོ་དེ་སྐིན་ཁེར་རུ་ཊིན་བྱས། གཉིས་པ་དེ་ངའི་མེག་ཨབ་རུ་ཊིན་སྐོར་བཟོ་བསམ་སོང་། སྤྱིར་བཏང་གི་སྐིན་ཁེར་དེ་ངས་ཉི་མ་ལ་ཐེངས་མ་གཉིས་བྱེད་ཀྱི་ཡོད། གཅིག་དེ་ཞོགས་པ་བྱས། ཨ་ནི་གཅིག་དེ་དགོང་དག་མ་ཉལ་གོང་སྐིན་ཁེར་གཅིག་བྱེད་ཀྱི་ཡོད། འོ་དེ་ཐེངས་མ་གཉིས་བྱེད་ཀྱི་ཡོད། ཨོ་ཁེ། ད་ངའི་སྐིན་ཁེར་རུ་ཊིན་དེ་ཡ་སི་ཊེབ་བྷའི་སི་ཊེབ་སྟོན་དགོས་ཡ། དང་ཤོས་ག་རེ་བྱེད་ཀྱི་ཡོད། ཨ་ནི་ལཱ་སི་ཊི་ལ་ག་རེ་བྱུག་གི་ཡོད། འོ་དེ་གང་ཚ་སི་ཊེབ་བྷའི་སི་ཊེབ་སྟོན་དགོས་ཡ། ཨོ་ཁེ། མེག་ཨབ་བྱུག་དུས་དང་ཞེ་དྲག་ཞེ་དྲག་སྐད་ཆ་བཤད་མེད་ཡ། སྐིན་ཁེར་བྱུག་དུས་ཙམ་དེ་སྐད་ཆ་ཨ་མི་ལ་འགྲེལ་བཤད་ང་རང་ག་ཚོད་ཤེས་ཀྱི་ཡོད་འོ་དེ་དེ་ག་ཊ་རའི་བྱས་ཡ། ཨོ་ཁེ། ད་དང་ཤོས་དེ་ང་སྐིན་ཁེར་ལ་དང་ཤོས་ག་རེ་བེད་སྤྱོད་གཏོང་གི་ཡོད་ལབ་ན་ཡ། ཨའི་སིང་བྱེད་ཡོད། དེ་སྐོར་མཐོང་མཐོང་མཐོང་། ཨོ་ཁེ། དང་པོ་དེ་ང་གདོང་པ་ལ་ཨའི་སིང་བྱེད། ཨའི་སིང་ཉི་མ་རྟག་པར་ཞིག་བྱེད་མི་ལ་ཡང་དེ་ཕི་རི་ཛར་ནང་བདག་བཞག་ཡ། བྱུག་ཡ་དྲན་པ་དབང་སོན་ཡོང་དུས་ཡ། དྲན་པ་སོས་དུས་སོས་དུས་བྱུག་ཡ། ཨ་ནི་གལ་སྲིད་ཁྱེད་ཚོས་ཡ། གདོང་པ་ལ་པོར་སི་འདི་ཁ་ཤས་ལ་གདོང་པ་ལ་པོར་སི་མང་པོ་ཡོད་ར། གལ་སྲིད་པོར་སི་ཚོ་ཊའིཊ་ཆགས་ཉེན་འགྲོ་ན་ཨ་ནི་ཨའི་སིང་བྱེད་ན་ཡག་པོ་ཡོད་ཡ། གཅིག་གདོང་པ་སོ་ལིང་བྱེད་རྒྱུ་དང་ཨ་ནི་ང་ཚོ་ལ་ཕའིན་ལའིན་སི་ལི་དོ། ཕའིན་ལའིན་སི་དང་ཨ་ནི་གཉེར་མ་ཡིན་འདྲ་ལེ་ན་འོ་འདི་ཨའི་སིང་བྱེད་ན་ཨ་ནི་དེ་ཚོ་ཉུང་རུ་བཏང་ཡ་ལ་ཧེལཔ་བྱེད་ཀྱི་རེད་ཡ། ད་ངས་ཨའི་སིང་བྱེད་པ་ཡ་དེ། ཨའི་སིང་འདི་ཡ་ཉི་མ་ལ་ཐེངས་མ་གཉིས་བྱེད་ཐུབ་ན་ཡག་པོ་ཡོད་རེད་ཡ། ཨ་ནི་སྐར་མ་5་ནས་སྐར་མ་10་བར་དུ། གལ་སྲིད་ཁྱེད་ཚོ་ཨའི་སི་འདི་ཡ་གདོང་པ་ལ་ཌའི་རེཀ་ཡ་ཀོན་ཊེཀ་བྱ་ཉི་མ་འཕྲོད་ན་གལ་སྲིད་ཨའི་སི་འདི་ཡ་རས་གཅིག་ནང་བཏུམ་ནས་ཨ་ནི་ཁྱེད་ཚོ་ཨེ་འདྲ་བྱེད་ན་ཡང་འགྲིག་གི་ཡོད་རེད་ཅིག་ཡ། ཁ་ཤས་ཡང་ང་ཚོ་ཉལ་ནས་ཡར་ལངས་དུས་ཙམ་པ་གདོང་པ་སོ་ལིང་འགྲོ་ཆ་བྱེད་དང་། འོ་དེ་དེ་ཚོ་ལ་ཡང་ཕན་ཐོགས། འོ་དེ་དེ་ཚོ་ལ་ཡང་ཨའི་སིང་བྱས་ཡ། ཨའི་སིང་གི་ཕན་ཐོགས་རེད་ཡ། ཨ་ནི་གདོང་པ་ལ་ཨིན་ཕི་ལེ་མེ་ཤན་ཆགས་འདྲ་བོ་དང་ཨེ་འདྲ་འདྲ་བོ་དང་འོ་དེ་ཚང་མ་ཨའི་སིང་གི་ཕན་ཐོགས་རེད་ལ་ཡ། ཨོ་ཁེ། ད་ང་མང་པོ་མང་པོ་བསྟན་ཡ་མེད། ཐིགས་པ་ཚང་མ་ངས་བེད་གང་ས་ཡིན། གདོང་པ་གྲང་མོ་གྲང་མོ་ཡོད་ཀྱི་ཡོད་ཅིག་གལ་སྲིད་དེ་ཁྱེད་ཚོ་ཨེ་འདྲ་འདྲ་ཉོ་ཉན་འགྲོ་ན་ཡ་ཤིན་ལ་རག་གི་རེད་ཡ། སྒོར་མོ་2-3་ལ། ཨ་མེ་ཛོན་ལ་ཡིན་ན་སྒོར་མོ་ཕལ་ཆེར་ཧ་མ་སྟ་9-10་འགྲོ་ཡོང་གི་རེད། ཤིན་ནས་ཉོ་ན་ཉི་མ་མང་པོ་འགོར་གི་འདུག་ཡ། ཡིན་ན་ཡང་ཁོང་ཉོ་ཉན་ལ་རག་གི་རེད་ཡ། ཨ་ཏིས། ཆུ་དེ་མ་ཕྱིས་ནི་ཡ། ཆུ་དེ་ཁོ་རང་སྐམ་བྱས་པ་ཨ་ནི་སྐམ་ཚར་ཡོད་ར། ཨ་ནི་ནེག་སི་ཊེབ་དེ་སྟོན་འོང་ཚོ་ལ། ད་ཨའི་སིང་བྱེད་ས་ཡོད་ཞུ་ལ་ཨ་ནི་སི་ཊེབ་དང་ཤོས་དེ་ག་རེ་ག་རེ་བེད་སྤྱོད་གཏོང་གི་ཡོད་ཟེར་ན། དེ་བེད་སྤྱོད་གཏོང་གི་ཡོད་ཡ། དེ་དེ་ཨེགས་ཕོ་ལི་ཨེཊ་རེད་ཡ། ད་སྤྲིན་པ་གི་ཕྱི་ཨ་ནི་ཕྱི་དེ་ལ་ཤེ་ར་ཤེ་ར་དུས་ཚོད་མི་འདུག་མགྱོགས་པོ་མགྱོགས་པོ་བྱེད་འོ་ཡ། བི་ཌིའོ་རིང་པོ་ཆགས་ཟེར། ད་ཨེགས་ཕོ་ལི་ཨེཊ་དེ་མིན་ཚུ་ཁྱོད་ལ་ག་རེ་བེད་སྤྱོད་ག་རེ་ཨ་མི་ལའིཀ་བེ་ནི་ཕིཊ་ཡོད་ལབ་ན། ང་ཚོ་གདོང་པ་ལ་ཡ་སྐིན་ལ་ཡ་ཌེཌ་སེལ་སི་དང་རི་མུབ་བྱས་དང་། ཨ་ནི་གཅིག་ཡ་ང་ཚོ་ཀོ་ལེ་ཇེན་པྲོ་ཌག་ཤན་དེ་ཡ་དེ་གི་བུ་སི་ཊི་བྱེད་ལ་ཧེལཔ་བྱེད་རེད་ལབ་ཤེས། ཏིས་ངའི་རི་སར་ཆི་ཏིས་བྱེད་ནི་ལེན་པ་འོ་འདི། འོ་འདི་དང་ཨ་ནི་ང་ཚོ་གདོང་པ་ལ་པོར་སི་ཡོད། པོར་སི་ལ་པོར་སི་དེ་ཨན་ཀློག་བྱེད་ལ་རོགས་པ་བྱེད་རེད་ཡ། གཅིག་དེ་ཨ་ནི་པོར་སི་ནང་ལོགས་ཁ་ཤས་ཡང་རྣག་དང་དྲེག་པ་དང་ཐལ་བ་དང་ཨ་ནི་ཌེཌ་སེལ་སི་ཚོ་མང་པོ་ཁར་ཨེ་འདྲ་བྱེད་ནི་ཡང་ང་ཚོ་པིམ་པལ་ཆགས་ཡ་དང་ཨེ་འདྲ་བྱེད་མང་པོ་ཆགས་ཡ་དང་འོ་འདི་ཅན་སེ་སི་དེ་བས་ཉུང་བ་བཏང་གི་རེད། གལ་སྲིད་ཁྱེད་ཚོ་དེ་བེད་སྤྱོད་བཏང་ན། སི་པེ་ཤ་ལི་ཁྱོད་ལ་ཡ་ཌྲའི་སྐིན་ཡོད་ན་འདི་བེད་སྤྱོད་བཏང་ན་ཡག་པོ་འདུག་ལབ་ཡ། དེ་དེ་ཡ་སེ་ཕོ་ར་ལ་རག་གི་རེད་ཡ། སའི་ཛི་འདྲ་མི་འདྲ་རག་གི་རེད། སའི་ཛི་འདྲ་མི་འདྲ་ལབ་ནས་སའི་ཛི་ཆུང་ཆུང་ལ་རག་གི་རེད། གལ་སྲིད་ཁྱེད་ཚོས་ཊ་རའི་བྱེད་སྙིང་འདོད་ན་དང་པོ་སའི་ཛི་ཆུང་ཆུང་ཉོས་ནས་ཊ་རའི་བྱེད། ཡག་པོ་མཐོང་ན་ནི་འདི་ཆེན་པོ་དེ་ཉོས་ན་ཡ་ཡག་པོ་ཡོད་རེད་བསམ་གྱི་འདུག་ཡ། ང་སི་རམ་དེ་ག་རེ་བྱུག་གི་ལབ་ན་སི་རམ་དེ་བྱུག་གི་ཡོད། Drunk Elephant། དམིགས་བསལ་གྱི་དེ་དེ་ཡ་ཧའི་ཌེ་རེ་ཤན་ཆེད་དུ་རེད། ང་འདྲ་བོ་ཆ་ན་གདོང་པ་ཡོད་ཌྲའི་ར། འོ་འདི་ཧའི་ཌེ་རེ་ཤན་གྱི་ཆེད་དུ་རེད་ཡ། གཞན་པ་བྷ་རའིཊ་བྱས་དང་ཨེ་འདྲ་ཆེད་དུ་དམིགས་བསལ་གྱི་མ་རེད་ཡ། དམིགས་བསལ་གདོང་པ་ཧའི་ཌེ་རེཊ་དེ་ཆེད་དུ་རེད། ཡིན་ནའི་དེ་ཨེ་འདྲ་ཡག་པོ་མི་འདུག་ཁ་ཅིག་ལ་འདི་ཊེག་སི་ཅར་དེ་དེ་དཔེ་འདུག་དཔེ་ལའིཊ་འདུག་ཡ། ཨང་ཀི་ནང་ཨང་ཞིག་ད། མོ་ཤུ་རའི་ཛར་འདི་བེད་སྤྱོད་གཏོང་གི། དེ་དེ་Lotus Youth Preserve Moisturizer རེད་ཤག་ཡ། དེ་ཡང་ཧའི་ཌེ་རེ་ཤན་གྱི་ཆེད་དུ་རེད་ཡ་དམིགས་བསལ། ངས་ད་ལྟ་པྲོ་ཌག་བེད་སྤྱོད་གཏོང་ཡོད་ཚང་མ་ང་རང་སི་ཀིན་ལ་དཔག་ཡོད་རེད། ད་ཡང་ང་སི་ཀིན་འགྲོ་བྱས་ན་ངས་ཀྱི་སི་ཀིན་ཌ་རའི་ར་འོན་དེ་ལ་དཔག་ཡོད་ཡིན། ཚང་མ་ཨོའི་ལི་ཡོད་རྒྱུ་བེད་སྤྱོད་གཏོང་གི་ཡོད། གལ་སྲིད་ཁྱེད་ཚོ་སི་ཀིན་ཡང་དང་པོ་ནས་ཨོའི་ལི་ཡོད་ན་ཡང་ཨོའི་ཕི་རི་བེད་སྤྱོད་གཏོང་མ་གཏོགས་ཁ་ཅིག་ན་འདི་དང་དེ་ཚོ་ལ་དང་པོ་ནས་ཨོའི་ལི་མང་པོ་འདུག་ཡོད། ཨོ་ཁེ། དེ་ཕི་རེཤ་བྷི་རེན་ཌི་དེ་ཕི་རེཤ་རེད་ཤག་ཡོད། སེ་ཕོ་ར་ལ་རེད། ངས་ད་ལྟ་པྲོ་ཌག་བེད་སྤྱོད་གཏོང་རྒྱུ་ཚང་མ་སེ་ཕོ་ར་ལ་རེད་ཡོད། དེ་ཚོ་ཊ་རའི་བྱེད་འགྲོ་ན། ལཱ་སི་ག་རེ་བེད་སྤྱོད་གཏོང་གི་ཡོད་ལབ་ན། ང་ཨའི་ཀི་རིམ་འདི་བེད་སྤྱོད་གཏོང་གི་ཡོད། ཨའི་ཀི་རིམ་འདི་Vegan Collagen Eye Serum རེད་ཤག་ཡང་ང་འདི་རེ་ཀོ་མེན་ཌི་བྱེད་མེད་ཡ། ཁྱེད་ཚོ་ལ་མ་སྟོན་འོ་བསམ་སྐ་ཅན་འདི་ཡོད། ཁོ་རང་ཚོང་ཁང་ནས་ཉོས་འདི་ཡོད། ཀ་བར་པུ་ར་ཡ་ད་ཨེ་འདི་བཞིན་དུ། ད་འདི་ཡོད་ཅི་ཡོད། པགས་པ་ཚང་མ་བི་ལི་དུ་ཡོད་ཅིབ་དུ་ཡོད། ང་ཡ་ནང་དང་ཨེ་མ་ནི་ཨའི་ཀི་རིམ་ཞེ་དྲག་བེད་སྤྱོད་བཏང་མེད་ཡོད། ཐེངས་མ་དང་པོ་ངས་ད་ཊ་རའི་བྱེད་འོ་ལ་ཉོས་ཡིན་པ། ཀ་བར་ཚང་མ་བི་ལི་དུ་ཡོད་ཅིབ་མཐོང་སོང་ཡ། འོ་འདི་ངས་མགྱོགས་པོ་མགྱོགས་པོ་མང་པོ་མང་པོ་བཙིར་ནས་ཆུ་ཤ་ཡིན་པ་ཡ་རྫོགས་སོང་ཡ་འདི། ད་ཨའི་ཀི་རིམ་གཞན་པ་ཊ་རའི་བྱེད་ཡིན་པ། ཨོ་ཁེ། ད་ཨའི་ཀི་རིམ་འདི་རང་རེད་ཡ། ཨ་ནི་སན་སི་ཀི་རིན་འདི་བྱུག་ཡོད་ཡ། ལ་ནེ་ཞིག་གི། SPF འདི་50+རེད་ཤག་ང་གཅིག་ལབ་བསམ་སོང་ཡ། གལ་སྲིད་in case ཁྱེད་ཚོས་སི་ཀིན་ཀེར་བྱེད་ལ་ཞེ་དྲག་གོ་མེད་ན། ཁ་ཤས་སི་ཀིན་ཀེར་ཞེ་དྲག་དོ་སྣང་ཡོད་མ་རེད་ཡ། མེད་ན་at least ཁྱེད་ཚོ་སན་སི་ཀི་རིན་འདི་བྱུག་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡ། སན་སི་ཀི་རིན་འདི་གདོང་པ་མ་ཚིག་ཡ་གཅིག་པོ་མ་ཡིན་པ། མང་པོ་པྲོ་ཊེཀ་བྱེད་དགོས་རེད་ཡ། རེ་ཌི་ཡེ་ཤན་གྱིས་ང་ཚོ་སི་ཀིན་ཀེན་སར་ཆགས་ཡ་འདྲ་བོ་དང་། མིའུ་ཊེ་ཤན་དང་། སི་ཀིན་ཨི་རི་ཊེ་ཤན་ཆགས་ཡ་དང་དེ་ཚོ་ཚང་མ་སན་སི་ཀི་རིན་བྱུག་ན་ནི་པྲོ་ཊེཀ་ཆགས་ཀྱི་ཡོད་རེད་ཡ། ང་འདྲ་བོ་ཆ་བཞག་ན་ད་ལྟ་རེ་ཌི་ཡེ་ཤན་གྱིས་དེ་ལ་གཅིག་ཆགས་ཡ་རེད། པིག་མེན་ཊེ་ཤན་ལབ་ནི་ད་ལྟ་ལའི་ཊིང་གི་ཡ་ཞེ་དྲག་མཐོང་གི་མི་འདུག་ཡིན་ནའི་ང་ལ་དེ་པིག་མེན་ཊེ་ཤན་ལབ་ནི་ཆགས་ཡོད་ཡ། དང་པོ་དེ་ལ་ཆགས་ཡོད་རེད། ད་དེ་རྗེས་ལ་ག་ལེ་ག་ལེ་དེ་ལ་ཆགས་ལེ་འདུག་ཉི་མ་ལ་སྟོན་རྒྱུ་ར་ཨ་ནི་རེ་ཌི་ཡེ་ཤན་གྱི་དེ། I mean like དེ་པིག་མེན་ཊེ་ཤན་དེ་ཡོད་པས་ཁོ་རང་ག་ལེ་ག་ལེ་ཆེ་རུ་ཆེ་རུ་འགྲོ་གི་འདུག་ཡ། འོ་ནི་གི་ཉི་མ་བས་ལ་སྟོན་ཡ་མི་འདུག་ཨ་ནི་དམིགས་བསལ་གྱི་ཁྱོད་ལ་པིག་མེན་ཊེ་ཤན་ཡོད་ན་སན་སི་ཀི་རིན་དེ་ཡིན་གཅིག་མིན་གཅིག་བྱུག་དགོས་རེད་ཡ། ཨོ་ཁེ། ད་ངས་ཁྱེད་ཚོ་ལ་ཅིག་སྟོན་དགོས་བསམ་སོང་ཡ། in case འོ་དོ་ཁྱེད་ཚོ་ལ་པིག་མེན་ཊེ་ཤན་ཡོད་ན་ཨ་ནི་དེའི་སྨན་དེ་ཡ། ངས་རེ་ཀོ་མེན་ཌི་བྱེད་ཀྱི་ཡོད་ཁྱེད་ཚོ་in case རག་ན། འདི་རེད་ཡ། ཧའི་ཌྲོ་ཁོ་ནོན་ལབ་ཡ་འདི་རེད་ཡ། སྨན་འདི་རེད་ཧའི་ཌྲོ་ཁོ་ནོན། འདི་རེད་ཡ། ཁྱེད་སི་ཊོར་དང་ཚོང་ཁང་དང་འདི་ལ་རག་གི་མ་རེད་ཡ། དེ་ཚོ་པི་རི་སི་ཀི་རིབ་ཤན་དགོས་རེད་ཡ། ཁྱོད་ཌོག་ཊར་འགྲམ་འགྲོ་ཨ་ནི་ང་ལ་པིག་མེན་ཊེ་ཤན་ཆགས་འདུག་ཨ་ནི་ང་ལ་ཧའི་ཌྲོ་ཁོ་ནོན་པི་རི་སི་ཀི་རའིབ་བྱེད་རོགས་བྱེད་ད་ལབ་ནི་ཡ། ཌོག་ཊར་ལ་ལབ་ར་ཨ་ནི་ཁྱོད་ཕ། ལབ་ཀྱི་ར། ཨ་ནི་འོ་འདི་པི་རི་སི་ཀི་རིབ་ཤན་ལེ་ཊར་འདི་འཁྱེར་ནས་ཨ་ནི་ཕར་མ་སི་ལ་འགྲོ། ཨ་ནི་ཕར་མ་སི་ལ་སྟོན་གྱི་ར། ཁོང་ཚོ་གིས་འདི་སྨན་འདི་སྤྲད་ཀྱི་རེད་ཡ། ཨ་ནི་སྨན་འདི་བྱུག་སྟངས་ག་འདྲ་ག་འདྲ་ཡིན་མིན་ག་དུས་བྱུག་དགོས་རེད། འོ་འདི་དང་ཚང་མ་ཁོང་ཚོ་གིས་ཨེགས་པི་ལེན་བྱེད་ཀྱི་རེད་ཡ། གལ་སྲིད་ཁྱོད་ལ་པིག་མེན་ཊེ་ཤན་ཡོད་ན། པིག་མེན་ཊེ་ཤན་མེད་ན་ཡང་འདི་རག་གི་མ་རེད་ཡ། ལས་སླ་པོ་རག་གི་མ་རེད། སྔོན་མ་ཡིན་ན་ད་ངས་ཀྱི་པིག་མེན་ཊེ་ཤན་དེ་ཞེད་སྣང་ཚ་པོ་དཔེ་ཆགས་སོང་ཡ། ནག་པོ་ནག་པོ། ད་འདི་བྱུག་གི་ར་རྦད་མེད་པ་ཆགས་ཀྱི་མི་འདུག་ཡ། དྲང་པོ་ཤོད་རྦད་མེད་པ་ཆགས་ཀྱི་མི་འདུག་ཡིན་ནའི་འདི་ལའིཊ་བྱས་འདུག་ཡ། དེ་ལའིཊ་ཆགས་ན་ཡང་ལྟ་དུས་ཙམ་པ་མཐོང་གི་མི་འདུག་ཡག་པོ་ཅིག་ལྟ་ན་མ་འདུག་ཡ། འོ་འདི་ངས་ཀྱི་རྦད་ཁོ་རང་ལའིཊ་བྱས་ཡོད། ཁྱེད་ཚོས་ངས་ཀྱི་པིག་མེན་ཊེ་ཤན་ནང་མཐོང་གི་ཡོད་ཀྱི་མ་རེད། གལ་སྲིད་ངས་ད་དེ་ཀེམ་ར་མ་ཡིན་པ་དངོས་སུ་ལྟ་ནས་ལེན་ད་མཐོང་ཡ་མཐོང་གི་རེད་ཡ། ཡིན་ནའི་སྔོན་མ་འདྲ་བོ་ཞེད་སྣང་ཚ་པོ་མེད་ཡ། རྦད་ལའིཊ་ཆགས་སོང་ཡ། ཨོ་ཁེ། ད་ངའི་སི་ཀིན་ཀེར་དེ་ཚར་སོང་། ད་སི་ཀིན་ཀེར་ཚར་སོང་། ད་མེག་ཨབ་རུ་ཊིན་དེ་འགོ་འཛུགས་དགོས་བསམ་སོང་། ཨོ་ཁེ། ད་ངས་དང་ཤོས་ང་མིག་སྤུ་བཟོ་དགོས་བསམ་སོང་ཡ། འོ་དེ་མིག་སྤུ་ལ་དེ་བྱེད་སྟངས་ཀྱི་དེ་ཡ་ཤེཌ་བྷ་རའུན་ཉོས་ན་ཡག་ག་འདུག་ཡ། སྔོན་མ་ངས་ནག་པོ་ཉོས་ཡིན་པ། ནག་པོ་དེ་བྱུག་ར་ཨ་ནི་ཞེད་སྣང་ཚ་པོ་ནག་པོ་ཆགས་ཡོད་འདུག་ཡ། འོ་དེ་རྗེས་ལ་ངས་དེ་བྷ་རའུན་དེ་ཉོས་ཡིན་པ། ཨོ་ཁེ། ད་ངས་མིག་སྤུ་བཟོ་འགོ་འཛུགས་ར་དང་པོ། ད་འདི་ཤེལ་སྒོ་བྱེད་སྟངས་ཡིན་ད། ག་དུས་ག་བྱུང་ཡོང་མ་ཤེས། ཐེངས་དང་པོ་ཁྱོད་མེད་པའི་སྟོང་པ་འདི་ཚོར་དུས་སྐབས་ལས་དྲན། རླུང་གྲང་མོ་རི་རྩེ་ནས་གཙང་པོའི་ཁེར་ཉམས་མཐོང་ནས། ང་རི་རྩེ་སྟོང་གང་ཅིག་ཕོག་དུས་ཡང་བསྐྱར་སེམས་ནང་དྲན། ཡིན་ནའི་ངས་ཁྱེད་ནམ་ཡང་བརྗེད་པ་མེད། ཚིག་ཁ་ཤས་ནས་ཁྱེད་ཀྱི་སེམས་ཁ་ཤས། མིག་སྤུ་བཟོས་ཟིན། ཁྱེད་མཉམ་སྐྱེལ་བའི་དུས་ཚོད་གང་རེ་རེ། Okay, the next དེ་ག་རེ་ལབ་ན་ཕའུན་ཌེ་ཤན་བྱུག་ཡོད། ཁ་ཤས་ཀྱིས་ཕའུན་ཌེ་ཤན་སྔོན་ལ་བྱུག་མིག་སྤུ་བྱས་ལ་ཟེར་རེད་ཡ། ང་རང་ཡིན་ན་དང་པོ་མིག་སྤུ་བྱུག་མིག་སྤུ་བཟོས་ཤག་ཨ་ནི་དེའི་རྗེས་ལ་ཕའུན་ཌེ་ཤན་བཟོས་ཡོད། གཉིད་གཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ཅིག་བྱེད་མི་ཚེ་འདི་ཕར་གང་ས་དེ་རེད་ཤག་དཀོན་མཆོག་མཁྱེན། ང་དེ་རིང་ཡང་བསྐྱར་གཉིད་གཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། ཀོན་སི་ལར། དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ཅིག་བྱེད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན། ད་ནས་བཟུང་སྟེ་ལམ་དེ་གང་འདྲ་ཡིན། བློ་ཁོག་ཆེ་ཞིང་སྐད་ཆ་མང་པའི་ཁ་རྩོད་དེ་ནས་དེ་བྱས་ན་ཉི་མ་ཤར་ཏེ་ཡོང་བ་མ་བྱས་གང་བྱས་རང་གི་རང་བྱས་ཚོར་ཅི་སྦྱང་རྒྱུ་ཡིན་པའི་གཙོ་བོ་སེམས་དེ་ལོས་བྱས་ནས་ཨའི་ལེ་ཤེས་ཀར་ལ་འདི་བེད་སྤྱོད་བཏང་གི་ཡོད། འདི་དེ་ང་མེག་ནས་ཉོས། དཔེ་ཡག་པོ་འདུག་ཡ། ད་ལྟ་ངས་ད་ལྟ་མིག་སྤུ་ལངས་མི་འདུག་ད་འདི་བེད་སྤྱོད་བཏང་གི་རེད། ཡོད་ཡག་པོ་ལངས་གི་འདུག་ཡ། ང་དེ་རིང་ཡང་བསྐྱར་གཉིད་གཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ཅིག་བྱེད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན། ང་དེ་རིང་ཡང་བསྐྱར་གཉིད་གཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ཅིག་བྱེད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན། Rare Beauty Contour. ནོར་ནི་ཡ་ངས་ཧའི་ལའི་ཊར་གི་བྷ་ལ་ཤི་བྱུགས་ཚར་ཞིག་ཡོད་དེ་ལ། ཁྱད་མཚར་བོ་མི་མི་ཚེ་ག་དུས་ག་བྱུང་ཡོང་མ་ཤེས། ཐེངས་དང་པོ་ཁྱོད་མེད་པའི་སྟོང་པ་འདི་ཚོར་དུས་སྐབས་ལས་དྲན། རླུང་གྲང་མོ་མི་ཚེ། བྷ་ལ་ཤི། གཙང་པོའི་ཁའི་མཉམ་དུ་གནས། ང་རི་ཐོད་སྟོང་གང་ཅིག་ཕོག་དུས་ཡང་བསྐྱར་སེམས་ནང་དྲན། ཡིན་ནའི་ངས་ཁྱེད་ནམ་ཡང་བརྗེད་པ་མེད། ཚིག་ཁ་ཤས་ནས་ཁྱེད་ངའི་སེམས་ཁ་ཤས། ཁྱེད་མཉམ་སྐྱེལ་པའི་དུས་ཚོད་ག་རེ་རེད། ངས་མི་ཚོར་ཧའི་ལའི་ཊར། ང་དེ་རིང་ཡང་བསྐྱར་གཉིད་གཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ཅིག་བྱེད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད། Okay, next the lip liner. ང་དེ་རིང་ཡང་བསྐྱར་གཉིད་གཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ཅིག་བྱེད་མི་ཚེ་མདུན་སྐྱོད་བྱེད། རྒྱུ་རེད་ཤག་དཀོན་མཆོག་མཁྱེན། ད་ནས་བཟུང་སྟེ་ལམ་དེ་གང་ནས་ཡང་བློ་ཁོག་ཆེ་ཞིང་སྐད་ཆ་འདུག་པའི་ཨིས་ཡ། ལའི་ནིང་འདི་ཡ་ཤ་ཁོང་ཁྱོད་ན་ཌརཀ་བྱེད་ཉེ་དོང་ཡོད་སོང་ན་བླེན་ཌ་བྱེད་ན་སྙིང་རྗེ་འདུག་ཡ། རང་གི་སྙིང་རྗེ་ཚོར་ཅིག་སྦྱང་རྒྱུ་ཡིན་པའི་གཙོ་བོ་སེམས། ལིབ་གློ་སི། ཨོ་ཁེ། ཚར་སོང་ད། ཕའི་ནལ་ལི་འདི་སེ་ཊིང་སི་པྲེ། ཨ་ནི་ང་སྐྲ་ནམ་རྒྱུན་དུ་ཆུ་ཧྲིལ་ཧྲིལ་བསྡམས་ཡོད་ན་ཨ་ནི་འདི་ཇེལ་འདི་བེད་སྤྱོད་གཏང་གི་ཡོད། ཨ་ནི་ཀྲིམ་བེད་སྤྱོད་གཏང་གི་ཡོད། ཨོ་ཁེ། ད་ཞོགས་པ་ཞོགས་པ་སྐྲ་ཅིག་བཟོས། ཕི་ནིཤ་བཏང་ཤོག་དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ཅིག་བྱས་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན། ངའི་སྐིན་ཁེར་རུ་ཊིན་དང་ཨ་ནི་ནམ་རྒྱུན་དུ་ངའི་མེག་ཨབ་བྱུག་སྟངས་ཡོད། དེ་ག་རང་རེད། སྐྲ་དེ་ནམ་རྒྱུན་དུ་ང་ཇེལ་བྱུག་ཡོད་འདྲ་བཟོ་གི་ཡོད། ཨ་ནི་དེ་རིང་བཟོས་མེད་ཡོད། ཡིན་ནའི་ངས་ཁྱེད་ཚོ་ལ་ཇེལ་བསྟན་ཡོད། འོ་འདི་ཇེལ་དེ་ཡོད། ཨ་མ་ཛོན་ནས་ཉོས་ཡོད། ཡག་པོ་འདུག་གལ་སྲིད་ཁྱེད་ཚོ་བེད་སྤྱོད་བཏང་སྙིང་བྲོ་ཡོད་ན། Okay, thank you. ཁྱེད་ཚ་བོ་མི་མི་ཚེ་ག་དུས་ག་བྱུང་ཡོང་མ་ཤེས། ཐེངས་དང་པོ་ཁྱོད་མེད་པའི་སྟོང་པ་འདི་ཚོར་དུས་སྐབས་ལས་དྲན། རླུང་གྲང་མོ་རི་རྩེ་ནས་གཙང་པོའི་ཁྱེད་མཉམ་དུ་གནས། ང་རི་རྩེ་སྟོང་གང་ཅིག་ཕོག་དུས་ཡང་བསྐྱར་སེམས་ནང་དྲན། ཡིན་ནའི་ངས་ཁྱེད་ནམ་ཡང་བརྗེད་པ་མེད། ཚིག་ཁ་ཤས་ནས་ཁྱེད་ངའི་སེམས་ལ་བཞག་ཁྱེད་མཉམ་སྐྱེལ་པའི་དུས་ཚོད་གང་རེ་རེ། ངའི་མིག་བཙུམ་པ་དང་མཐོང་། མ་དེ་རིང་ཡང་བསྐྱར་གཉིད་ཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ཅིག་བྱས་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན།